International Sangha Forum ཟེར་ཡ་དེ་རྒྱལ་སྤྱིའི་དགེ་འདུན་པའི་ལྷན་ཚོགས་ཟེར་ཡ་དེ་ད་ད་རེས་ཐེངས་མ་དང་པོ་ཚུགས་པ་རེད། ད་རེས་ཐེངས་མ་དང་པོ་ཚུགས་ཡ་དེ་རྩ་བའི་གོ་སྒྲིག་བྱེད་མཁན་གྱི་ཆ་ནས་ཞུས་པ་ཡིན་ན། གོ་སྒྲིག་བྱེད་མཁན་ལྟེ་བ་དེ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་IBC ཅིག་ཡོད་པ་བྱས། ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་ཡོད་པ་བྱས། ཨ་ནི་དེ་ནས་Tibetan Buddhist Center ཟེར་སིང་ག་པུར་གྱི་ནང་པའི་ཆོས་ཚོགས་ཅིག་ཡོད་རེད། འོ་ད་འདི་གས་འདི་ད་གོ་སྒྲིག་བྱེད་མཁན་ལྟེ་བ་ཚོགས་སྡེ་གསུམ་ཡོད་རེད། ཨ་ནི་དེའི་མཉམ་དུ་ད་ང་ཚོའི་གི་དབྱིན་ཇིའི་ནང་co-organizer ཟེར་གྱི་རེད། ཡང་གོ་སྒྲིག་ལ་མཉམ་ཞུགས་བྱེད་མཁན། འོ་འདི་འདྲའི་ཕལ་ཆེར་ཆེ་ཆུང་བསྡོམས་པ་ཡིན་ན་ཚོགས་པ་20་རྩ་གྲངས་ཅིག་ཡོང་གི་འདུག་འདི་ན་རྒྱལ་ཁབ་མང་པོ་ཅིག་ནས་ཡོང་གི་འདུག་ཐའེ་ཝན་དང་དེ་ནས་མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡ་དང་། ཝི་ཡེད་ནམ་དང་། དེ་ནས་ཤྲི་ལང་ཀ་དང་། འོ་ད་དེ་འདྲའི་གི་རྒྱལ་ཁབ་མང་པོ་ཅིག་ནས་སླེབས་བསྡད་ཀྱི་འདུག་ད་འདི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ལྷན་ཚོགས་ཟེར་ཡ་འདི་སྤྱི་བཏང་གི་ད་ཐེངས་མ་དང་པོ་ཚོགས་ཐུབ་པ་འདི་ཧ་ཅང་གི་ད་གནད་དོན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་བས་ད་འདི་གའི་འདི་གང་ག་གོང་ས་མཆོག་གི་དགོངས་པ་དང་འབྲེལ་བ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཨ་ནི་འདི་ད་གོང་ས་མཆོག་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་ཡ། ཨ་ནི་ནང་པའི་གི་རྩོད་མེད་ཡོངས་གྲགས་ཀྱི་དབུ་ཁྲིད་ཅིག་ཡིན་དུས། ཨ་ནི་གོང་ས་མཆོག་གིས་ཐུགས་འགན་རྐང་བཞེས་གནང་ནས་འདུག་ཟེར་ནས། ཨ་ནི་ལམ་སྟོན་བཀའ་སློབ་དང་ཨ་ནི་དེ་གནང་བཞག་པ་ཡིན་དུས་ཙམ་པ་ལ་དེ་དང་འབྲེལ་བ་ཡོད་པ་ཆགས་པ་བྱས། ད་འདི་གལ་ཆེན་པོ་ཡིན་སྟངས་དེ་གཅིག་འདི་རེད། ད་སྤྱི་བཏང་གི་ཆོས་ལུགས་གཞན་དག་དང་བསྡུར་བ་ཡིན་ན། ཨ་ནི་ནང་པ་ལ་ཡ་ཅིག་ཐུན་མོང་གི་སྤྱི་ཡི་སྒྲིག་འཛུགས་གལ་ཆེན་པོ་ཅིག་ཡོད་མ་རེད། ནང་པ་དེ་གི་དེ་གང་ག་དཔེ་ཁ་འཐོར་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཅིག་ཐེག་པ་ཆེན་པོའི་གི་ཅིག་རྗེས་འཛིན་ནང་པ་ཡིན་ན་རེད། ད་ག་རང་རེད། རྒྱལ་ཁབ་མང་པོའི་ནང་ཁ་འཐོར། ཨ་ནི་སོ་སོ་སོ་ཅིག་ཕ་གི་ལས་འགུལ་གནང་བསྡད་པ་མ་གཏོགས་ཅིག་གི་ཐུན་མོང་གི་ཅིག་ཕ་གི་ལས་འགུལ་གནང་ཡ་དེ་ཧ་ཅང་གི་ད་དཀོན་པོ་འདྲ་པོ་ཅིག་རེད། ད་ག་ནང་བཞིན་ཐེག་པ་དམན་པ་ཚོ་ཡིན་ན་ད་ག་རེད། ཐེག་པ་དམན་པ་ཞུས་ན་མི་འདུག་ད་གང་ཅི་གནས་བརྟན་སྡེ་པ་ཞུས་ན་ད་ག་རེད། ཁོ་རང་ཚོ་རྒྱལ་ཁབ་མང་པོ་ཅིག་ནང་ཁ་འཐོར། ཨ་ནི་རྒྱལ་ཁབ་སོ་སོའི་ནང་ལོགས་ཀྱི་ཆབ་སྲིད་དང་། ཨ་ནི་ཆོས་དང་རིག་གཞུང་གི་གནས་སྟངས་དེ་འདྲ་ལ་བརྟེན་ནས། ཨ་ནི་ཕན་ཚུན་ཅིག་ཕ་གི་གཅིག་སྒྲིལ་གྱི་ཐོག་ནས། ཨ་ནི་གཅིག་སྒྲིལ་གྱི་ཅིག་ཕ་གི་ནུས་པ་ཕྱོགས་བསྡུས་བྱས་ནས། ཨ་ནི་ལས་འགུལ་བྱེད་ཡ་དེ་ཏོག་ཙམ་ཧ་ཅང་གི་དཀོན་པོ་འདྲ་པོ་ཆགས་ཀྱི་འདུག་ད་འདི་དེའི་ཞན་ཆ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ནང་པ་ཚོ་ལ། ད་ཆོས་ལུགས་གཞན་དག་ལ་ཡིན་པ་ཡིན་ན། ཨ་ནི་སྤྱིའི་སྒྲིག་འཛུགས་སྟོབས་དང་ལྡན་པ་སྲ་བརྟན་དེ་འདྲ་ཡོད་པ་ཡིན་དུས། ཨ་ནི་དེའི་དབང་གིས་ཨ་ནི་ཆོས་ལུགས་སྤྱི་ལ་ཕན་པའི་ལས་འགུལ་མང་པོ་ཅིག་གནང་ཐུབ་ཀྱི་ཡོད་རེད། འདི་ང་ཚོ་ནང་པ་ཚོ་གིས་བྱེད་ཐུབ་ཀྱི་ཡོད་མ་རེད། ད་འདི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གནད་དོན་འདི་ཨ་ནི་དགེ་འདུན་པས་ཨ་ནི་ཡང་ཅིག་ཕ་གི་འགན་ཁུར་བཞེས་ནས་ཐག་གཅོད་གནང་པ་ཡིན་ན། དེ་གྲུབ་འབྲས་ཐོན་པ་དང་ཨ་ནི་ཅིག་ཕ་གི་སྟོབས་དང་ལྡན་པ་ཡོང་ཡ་ཅིག་ཡོང་གི་ཡོད་པ་ཡིན་དུས། ཨ་ནི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ལྷན་ཚོགས་དེ་ཚོགས་ཐུབ་པ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་གི་དམིགས་ཡུལ་དེ་ཆ་ནས་བྱས་ན་དེ་འདྲས་ཅིག་རེད། ད་དེའི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་སྤྱི་བཏང་ག་རེ་ཡོང་གི་ཡོད་བྱས་པ་ཡིན་ན། ང་རང་ཚོ་ལུང་པ་ཁུག་ཀྱོག་འདྲ་པོ་ཅིག་ལ་སོ་སོ་སོ་གི་ཅིག་ཕ་གི་ས་ཆ་འདྲ་པོ་ཅིག་ཟིན་ནས་བསྡད་དེ་དུས། ང་ཚོའི་དེ་ཕ་གི་སྤུས་དག་པོ་ཞེ་པོ་ཅིག་ཡིན། ང་ཚོ་དེ་དཔེ་མཆོག་ཏུ་གྱུར་པ་ཡིན། ཨ་ནི་གཞན་དག་ཚོ་ལ་ཅིག་ཕ་གི་དེ་འདྲའི་གི་སྤུས་ཚད་ལྡན་པ་དང་མཆོག་ཏུ་གྱུར་པ་དེ་འདྲ་ཡོད་མ་རེད་བསམ་པའི་བསམ་བློ་དང་ཚོར་སྣང་དེ་ཤུགས་ཆེན་པོ་བསྡད་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པ་བྱས། ད་ང་ཚོ་གང་ག་ཕྱོགས་གཅིག་ལ་ཚུར་འཛོམས། འཛོམས་ནས་གཅིག་གིས་གཅིག་ལ་ཡ་བཀའ་མོལ་ཞུས། གཅིག་གིས་གཅིག་ལ་ཡ་ཨ་ནི་ཅིག་ཕ་གི་ཅིག་གུ་ཡངས་པོ་དང་ལྷུག་པོའི་ཐོག་ནས་ཨ་ནི་ཕན་ཚུན་ཅིག་ཉན་བཤད་བྱས་པ་ཡིན་ན། གཅིག་གིས་བཤད་གཅིག་གིས་ཉན། ཨ་ནི་འདུག་སེ་བྱས་ནས་ཕན་ཚུན་གཅིག་གིས་གཅིག་རྒྱུས་མངའ་ཡོད་པ་ཆགས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཆོས་བརྒྱུད་གཞན་དང་གཞན་དེ་ཚོ་ལ་ཞེ་དྲག་གི་ཅིག་ཕ་གི་རྗེས་སུ་ཡི་རང་བྱས་ཡོད་པ་དང་བསྔགས་བརྗོད་བྱས་ཡོད་པའི་ལས་འགུལ་མང་པོ་ཡོད་རེད། བྱས་ཙང་དེ་གས་དེ་ཕན་ཚུན་གཅིག་གིས་གཅིག་ངོ་འཕྲོད་པ་ཡིན་ན། ཨ་ནི་གཅིག་གིས་གཅིག་ལ་ཅིག་གུས་ཞབས་དང་ཨ་ནི་དགའ་མོས་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ད་ཅིག་ཕན་ཚུན་གཅིག་གིས་གཅིག་ལ་ལྟ་སྟངས་ཡར་འགྲོ་ཡ་དང་། ཕན་ཚུན་གཅིག་གིས་གཅིག་ལ་ཡ་གུས་ཞབས་དང་ཆེ་མཐོང་གི་ཅིག་ཚོར་སྣང་དེ་ཤུགས་ཆེར་འགྲོ་ཡ་ལ་ཏན་ཏན་ནུས་པ་ཐོན་གྱི་རེད་བསམ་དྲན་གྱི། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་མིའི་སྤྱི་ཚོགས་ནང་། ད་གཉིས་པ་དེ་བརྗོད་གཞིའི་སྐོར་ལ་ཅིག་གསུངས་གནང་སོང་ཨ། ད་རེས་ཀྱི་བརྗོད་གཞི་དེ་གི་དེ་ཡོངས་སུ་རྫོགས་པ་དེ་གི་ད་ཐུན་མོང་གི་བརྗོད་གཞི་ཅིག་རེད། ད་འདིའི་ནང་ལོགས་ནས་བརྗོད་གཞི་གལ་ཆེན་པོ་གཅིག་ཨ་ནི་འདུལ་བའི་སྐོར་དེ་རེད། འདུལ་བའི་སྐོར་དེ་ད་དགེ་འདུན་པའི་ཁྲིམས་ཀྱི་སྐོར་རེད། དགེ་འདུན་པའི་ཉིན་རེ་ཉིན་རེ་གི་ཨ་ནི་ཅིག་ཕ་གི་ འགྲོ་འཆག་ཉལ་འདུག་དང་ཨ་ནི་ཅིག་ཕ་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་སྐོར་དེ་རེད། དེ་གས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གཉིས་པ་ཅིག་ད་ལྟ་བརྗོད་གཞི་གལ་ཆེ་ཡ་ཅིག་ད་ལྟ་དེ་ཡོང་གི་འདུག་ང་ཚོས་ནམ་རྒྱུན་བྱས་པ་ཡིན་ན་རྟེན་འབྲེལ་ཡན་ལག་12་ཟེར་ཡ་ཅིག་ཡོད་རེད། རྟེན་འབྲེལ་ཡན་ལག་12་དེ་ད་ཅིག་ཕ་གི་ནང་པ་ཡིན་ཚད་ལོག་གི་ཨ་ནི་དེ་ལ་ཡ་ཅིག་ཕ་གི་སློབ་སྦྱོང་བྱེད་ཡ་དང་དེ་ངོ་འཕྲོད་པ་བྱེད་ཡ། དེ་ངོ་འཕྲོད་པའི་ཐོག་ནས་དེ་ལ་ཡ་ཨ་ནི་ཅིག་གྲངས་བཤེར་བྱས་ནས་དེ་ལ་ཡ་བསམ་བློ་བཏང་ཡ་དང་། འོ་དེ་འདྲའི་གི་སྒོ་ནས་སྒོམ་རྒྱག་ཡ་གི་ལུགས་སྲོལ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་རྦད་ཐུན་མོང་བ་རང་རེད། བྱས་ཙང་འདིའི་གི་བརྗོད་གཞི་བཞག་ནས་ཅིག་ཕ་གི་ཕན་ཚུན་གྲོས་བསྡུར་གནང་ཡ་སྦྱང་བཤད་གནང་ཡ་ཅིག་ཡོད་རེད། དེ་ནས་གསུམ་པ་དེ་བྱང་ཕྱོགས་སོ་བདུན་ཟེར་ཡ་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་བོ་དྷི་པག་ཁྱེ་དྷརྨ་ཟེར་གི་རེད། ད་ཁོ་རང་ཚོས་བྱས་པ་ཡིན་ན། ད་བོ་དྷི་པག་ཁྱེ་དྷརྨ་ཟེར་ཡ་འདི་ལ་ཨ་ནི་བྱང་ཕྱོགས་སོ་བདུན་བརྩི་གི་ཡོད་རེད། ད་འདི་བྱང་ཕྱོགས་སོ་བདུན་འདི་ཡང་ཐུན་མོང་བ་རང་ཆགས་ཀྱི་ཡོད་རེད། ང་རང་ཚོ་གནས་བརྟན་སྡེ་པ་བ་ཡིན་ན་རེད། དེ་གས་བྱང་ཕྱོགས་སོ་བདུན་གྱི་རྣམ་གཞག་དེ་བཤད་ནས་བྱང་ཕྱོགས་སོ་བདུན་ཨ་ནི་ཉམས་ལེན་ཉམས་བཞེས་གནང་དགོས་རེད། ད་འདུག་སེ་བྱས་ནས་འགྲོ་ཡ་གི་རྣམ་གཞག་གསུང་གི་ཡོད་རེད། ད་ག་ནང་བཞིན་ཐེག་ཆེན་པ་ཚོ་ལ་ད་ག་རང་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ཐུན་མོང་བ་ཆགས་ཀྱི་ཡོད་རེད། ད་འདི་གས་དེ་ཐུན་མོང་བའི་གནས་ཚུལ་བྱས། ད་འདི་ནང་ལོགས་ལ་ཡ་བརྗོད་གཞི་གསར་པ་ཅིག་ག་རེ་ཡོད་རེད་བྱས་པ་ཡིན་ན། ད་ང་ཚོ་དུས་རབས་21་འདིའི་ནང་ལོགས་ལ་ཡ་དུས་རབས་21་དང་མཐུན་པའི་21་པ་འདི་དང་མཐུན་པའི་ཨ་ནི་ཅིག་ནང་ཆོས་ཅིག་ཉམས་ལེན་བྱེད་སྟངས་ཡིན་ན་རེད། ཁྱབ་སྤེལ་བྱེད་སྟངས་ཡིན་ན་རེད། དེ་གས་ཀྱི་ཐོག་ལ་ཨ་ནི་ང་ཚོས་བསམ་བློ་ཞིབ་ཚགས་བཏང་ནས་ཨ་ནི་གྲོས་བསྡུར་བྱས་ནས་ད་ང་ཚོས་ཅིག་དུས་རབས་དང་མཐུན་པའི་ལས་ཀ་ག་རེ་བྱེད་ཡ་འདུག་རེད། ད་དབུ་འབྱེད་མཛད་སྒོ་འདི་ད་གོང་ས་མཆོག་རྩ་བའི་ཅིག་ཕ་གི་ང་ཚོའི་ལས་རིམ་འདི་གི་ད་ཐོག་མའི་གི་ཅིག་གི་བསམ་བློའི་གི་འབྱུང་གཞི་བྱས་ན་མི་འདུག་བཀའ་སློབ་ལམ་སྟོན་གྱི་ཅིག་ཕ་གི་ཆུ་མགོ་གང་ལ་གཏུག་ས་དེ་གོང་ས་མཆོག་ཆགས་ཀྱི་ཡོད་རེད། གོང་ས་མཆོག་གི་བཀའ་སློབ་དང་དགོངས་པ་དང་འབྲེལ་བ་ཅིག་རེད། ད་ཡིན་ནའི་གོང་ས་མཆོག་དགུང་ནའི་བབ་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་གི་ཡུན་རིང་པོ་ཨ་ནི་མཛད་རིམ་ལ་མཉམ་ཞུགས་གནང་ཡ་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་ཅིག་ཕ་གི་སྐུ་མཉེལ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཡིན་ནའི་ཅིག་གི་ཉིན་དང་པོའི་གི་ད་ཚོགས་ཐེངས་དང་པོ་དེ་ང་ཚོའི་སྤྱི་བཏང་གི་ནམ་རྒྱུན་བྱས་པ་ཡིན་ན་མཛད་སྒོའི་ཚོགས་ཐེངས་དེ་ཟེར་གི་ཡོད་རེད་བ། Inaugural Session ཟེར་ཡ་དེ་རེད། དེའི་ནང་གོང་ས་མཆོག་ཆིབས་བསྒྱུར་གནང་ནས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཅིག་ཅིག་ཕ་གི་སྐྱབས་འཇུག་བཀའ་དྲིན་གནང་ཡ་ང་ཚོས་རེ་བ་རྒྱབ་ཀྱི་ཡོད་རེད། ཕལ་ཆེར་གོང་ས་མཆོག་གིས་བཀའ་སློབ་ལམ་སྟོན་ཏན་ཏན་གནང་གི་རེད་བསམ་ང་ཚོས་ཡིད་ཆེས་ཡོད། འདི་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་འདུག་ད་གཉིས་པ་དེ་ང་ཚོ་ད་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཨ་ནི་བགྲོ་གླེང་འདི་གས་འདི་ད་སྡེ་ཚན་སོ་སོའི་ནང་ལོགས་ལ་ཡ་མཁས་པ་འདི་འདྲའི་ཕན་ཚུན་ཁོ་རང་ཚོ་ཉམས་ཞིབ་བྱས་ནས་ཡུན་རིང་པོ་ཉམས་ཞིབ་བྱས་པའི་གྲུབ་འབྲས་འདི་གས་འདི་ཕན་ཚུན་ཅིག་ཕ་གི་བཤད་རེས་ཉན་རེས་བྱས་ནས་འདུག་སེ་བྱས་ནས་འགྲོ་དགོས་ཡ་ཅིག་རེད། ཨ་ནི་དེའི་གནས་སྟངས་ཅིག་རེད་ད། དེ་ནས་ཡང་ཁོ་ནང་པའི་ཆོས་འདི་ཁོ་ཆོས་ལུགས་ཅིག་བྱས། ཨ་ནི་དེ་ལ་ཡང་ཆོས་ལུགས་འདི་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ལ་ཡང་ཨ་ནི་ཅིག་ཕ་གི་རང་གི་ཡིད་ཆེས་བྱེད་ས་གི་རང་གི་ཅིག་ཕ་གི་སྐྱབས་འཇུག་ཞུ་ས་གི་ད་ང་རང་ཚོ་ནང་པ་ལ་ཐུན་མོང་མ་ཡིན་པ་འདི་སྐྱབས་གནས་དཀོན་མཆོག་གསུམ་ཆགས་ཀྱི་ཡོད་རེད། ཨ་ནི་དཀོན་མཆོག་གསུམ་ཡ་ཅིག་གསོལ་འདེབས་བྱས་ནས། ཨ་ནི་ཅིག་གི་སྨོན་ལམ་བཏབ་ཡ་དེ་གས་དེ་ཡང་ཁོ་དེ་གི་ཆ་ཤས་གལ་ཆེན་པོ་ཆགས་ཀྱི་ཡོད། དེ་ཆ་ཤས་གལ་ཆེན་པོ་ཅིག་ཡིན་པ་ཡིན་ཙང་ཨ་ནི་དེ་ཚེས་23་ཉིན་མོ་དེ་ཅིག་གི་སྨོན་ལམ་ཐུན་མོང་གི་ཅིག་གི་སྨོན་ལམ་ཅིག་ཡོད་རེད། སྨོན་ལམ་དེའི་དབུ་བཞུགས་ལ་ཡ་གོང་ས་མཆོག་ཆིབས་བསྒྱུར་གནང་གི་ཡོད་པའི་ང་ཚོས་ད་ལྟ་མཛད་རིམ་བཀོད་སྒྲིག་བྱས་པའི་འདུག་སེ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་གོང་ས་མཆོག་ཆིབས་བསྒྱུར་དང་འབྲེལ་བའི་སྒོ་ནས་ཐུགས་སྨོན་གནང་གི་རེད་བསམ་པའི་ཡིད་ཆེས་ཡོད། དེ་ཐུགས་སྨོན་གནང་པ་དེ་ཡང་ཞེ་དྲག་གི་ཅིག་ཕ་གི་དོན་ཕན་ལྡན་པ་དང་ཞེ་དྲག་གི་ནུས་ཤུགས་ནུས་པ་ཐོན་པ་ཡོང་གི་རེད་བསམ་ང་ཚོ་ཡིད་ཆེས་དེ་བྱེད་ཀྱི་ཡོད། ད་ང་ཚོས་ཅིག་ཕ་གི་འགོ་བཙུགས་བཞག་པའི་ལས་འགུལ་འདི་མུ་མཐུད་ནས་ཨ་ནི་རྒྱུན་འཛིན་བྱེད་ཐུབ་པའི་རེ་བ་རྒྱག་གི་ཡོད་རེད། ད་ང་ཚོས་རྒྱལ་སྤྱིའི་ནང་པའི་མཐུན་ཚོགས། International Buddhist Confederation ཆགས་པ་ཡིན་ན་ད་ཅིག་ལས་འགུལ་འདི་འདྲའི་རིགས་མང་པོ་ཅིག་སྤེལ་ནས་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གང་ལ་གང་འཚམ་གྱི་ཨ་ནི་ཅིག་ངོ་གསལ་པོ་འཕྲོད་བསྡད་ཡག་གི་སྤྱི་ཚོགས་ཆགས་བསྡད་ཀྱི་ཡོད་རེད། དེ་ལ་ང་ཚོའི་དམིགས་ཡུལ་ཁོ་རང་ནང་ཆོས་དར་སྤེལ་བཏང་ཡག་དང་ཁྱབ་སྤེལ་བྱེད་ཡག་གི་ཐོག་ལ་ཡ་ཨ་ནི་ག་རེ་བྱེད་ཡག་འདུག་དེ་ང་ཚོས་ཀྱི་ད་ཅིག་འབད་རྩོལ་བྱས་ནས་འཚོལ་སྒྲུབ་བྱས་ནས་འདི་གས་དེ་ལག་ལེན་བསྟར་དགོས་ཡ་དེ་ང་ཚོའི་དམིགས་ཡུལ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ལ་ང་ཚོས་ཚོགས་འདུ་འདིའི་རིགས་ཀྱིས་ཏན་ཏན་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་འདི་གས་དེ་ཕན་ཚུན་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་ཕན་ཚུན་གཅིག་གིས་གཅིག་ལ་ཡ་སྤུན་གྲོགས་ཀྱི་འདུ་ཤེས་གོང་ནས་གོང་དུ་འཕེལ་ཡ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཅིག་ཡིན་པ་ངོས་ལེན་བྱས་པའི་ཐོག་ནས་འདིའི་རིགས་དེ་གང་མང་མང་བྱེད་ཡ་ང་ཚོས་ཐབས་ཤེས་ཞུ་གི་རེད།